Here I am, know it's been a while. I was in denial about my love. Here I stand, I know I won't. City lights are on point. Do you like, do you like? This could be a treasure. By the way, you're precious. Love it makes me anxious. Wanna be a big love. Are you saying that? Are you saying? I'm craving that you stay. You're the one who's in my bed. I can be out of my head. This love never ends 'cause you love my skin. You love my skin. I'm craving that you stay. You're the one who's in my ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་ཚོ་གིས་ད་ལྟ་གོང་ལ་བརྙན་ཐུང་ཅིག་གཟིགས་ཡོད་རེད། འདི་ག་དུས་རེད་ལབ་པ་ཡིན་ན་ན་ནིང་གི་ད་ལྟ་JCM་རྒྱལ་ཡུམ་ཆེན་མོ་གི་ད་ལྟ་གསེར་གྱི་གཟེངས་རྟགས་འདི་གི་ད་མཐའ་མའི་གི་ད་འདི་རེད། སྤྱིར་བཏང་ངེད་ཀྱི་ད་ལྟ་བརྙན་ཐུང་ག་རེ། ངེད་ཀྱི་ད་ལྟ་ཅེ་ནལ་ནང་ལ་གཟིགས་པ་ཡིན་ན་སྔོན་མ་གི་ད་ལྟ་ཅིག་གི་ཧའི་ལའིཊ་ཡོད་རེད་བ། ད་ང་ཚོ་གི་མགོ་བླུག་རྒྱུ་འདྲ་བོ་དང་ནི་གཟེངས་ལངས་རྒྱུ་དང་འདི་ཆ་ཚང་ངེད་ཀྱི་ད་ལྟ་བི་ཌིའོ་ནང་ལ་ཡོད་རེད། ལྷན་རྒྱས་ཚོ་ངའི་ཅེ་ནལ་ལ་གཟིགས་རོགས་བྱེད་ལབ་ཡིན། འདི་གཟིགས་པ་ཡིན་ན་JCM་ག་ཅིག་ན་ནིང་གི་JCM་ཚང་མ་བསྡད་ཡོད་རེད། ཨ་ནི་ན་ནིང་JCM་ཡག་པོ་བྱུང་ཤག་ཨ་ནི་དཔེ་ཡག་པོ་བྱུང་ཤག་ཡིན་ནའི་ལས་ཨ་ནི་ད་ངེད་ཀྱི་མི་མང་གི་ཅིག་གི་སྐད་ཅིག་ཡོད་རེད་བ། འདི་ངས་འདི་ནང་ལོགས་ལ་རྣམ་པ་ཚོ་ལ་ཤེར་བྱེད་ཀྱི་ཡོད། ན་ནིང་JCM་རྩེ་དུས་སྐབས་སུ་ལ་སྤྱིར་བཏང་ད་དཔེ་ཚགས་ཚུད་པོ་འགྲོ་སོང་སྟེ། ཡིན་ནའི་ལས་རྩེད་འགྲན་པ་ཡོད་རེད་བ། ད་རྩེད་མོ་རྩེ་མཁན་ཁོ་རང་ཚོ་ལ་ཁ་ཤས་ཅིག་ད་ལྟ་འདོད་བློ་ཁེངས་མི་འདུག་མཐུན་རྐྱེན་ཡིན་ནའི་རེད། གང་ཅིའི་ཐོག་ལ་ཅིག་གི་ཏག་ཏག་མེད་རྒྱུ་འདྲ་བོ་ཅིག་ཁོང་ཚོ་ཚོར་ཤག་ཚོར་བ་མ་ཟད་ཁོང་ཚོ་གི་སྔོན་མ་གསར་འགྱུར་ནང་ལོགས་ལ་འདུག་སེ་ལབ་སོང་། འདི་ཡིན་དུས་སྐབས་སུ་ད་ད་ལོ་འདུག་སེ་མ་ཡོང་བ་ཆེད་དུ་ཨ་ནི་དམིགས་བསལ་གྱི་ད་ད་ལོ་2020་གི་ད་ལྟ་JCM་འདི་རྣམ་པ་ཚོས་ཧ་གོ་གི་ཡོད་པ་རེད། ད་ལྟ་ཀལ་མན་ཊའུན་གཞིས་ཆགས་ལ་འདུག་སེ་རྩེ་གི་ཡོད་རེད། ཀལ་མན་ཊའུན་ལ་ད་ལྟ་བར་དུ་ད་ཐེངས་ད་འདི་བརྩིས་པ་ཡིན་ན་ཐེངས་མ་གསུམ་པ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ཁོང་ཚོ་གི་ད་ལོ་གི་ད་དམིགས་བསལ་གྱི་ཁོང་ཚོ་གྲ་སྒྲིག་ཧང་སང་ཡ་ད་ཡག་པོ་བྱེད་ཀྱི་འདུག་ད་ལྟ་མུ་མཐུད་ནས་ད་ལྟ་ལས་ཀ་འདི་འགྲོ་དང་འགྲོ་བཞིན་པ་རེད་ཤག་ཁ་སང་ད་ལྟ་ངེད་ཀྱིས་ཁོང་ཚོ་གི་བརྙན་ཐུང་ཅིག་བཟོས་འདུག་རོ། འོ་འདི་འདི་ཁྱུག་ཅིག་གཟིགས་རོགས་བྱེད་ལབ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨུ་རྒྱན་འཇིགས་མེད། ང་ད་ལྟ་དོན་གྲུབ་གླིང་ཀ་ལེ་མེན་ཊའུན་གཞིས་ཆགས་ཀྱི་དྲུང་ཆེ་གི་ཐོག་ནས་ད་ལྟ་འགན་འཁྱེར་བསྡད་ཡོད། ད་གཙོ་བོ་ཁྱེད་རྣམ་པ་མཁྱེན་གྱི་རེད། རྗེས་མ་ལོ་གི་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ད་ང་ཚོ་དོན་གྲུབ་གླིང་གཞིས་ཆགས་ལ་ཆགས་ཡོད་རེད། སྤྱིར་བཏང་ནས་བྱས་ན་ད་ལྟ་བར་དུ་རྒྱལ་ཡུམ་ཆེན་མོ་འགྲན་བསྡུར་འདི་ཐེངས་25་ཆགས་ཚར་རེད། ཨ་ནི་གཞིས་ཆགས་ཚང་མ་གིས་སོ་སོ་གིས་ཧུར་ཐག་འབད་ཐག་བྱས་བྱས་ད་ལྟ་བར་དུ་རྒྱལ་ཡུམ་ཆེན་མོ་འདི་ཚང་མ་ཡག་པོ་འདྲ་བོ་བྱུང་ཡོད་རེད། ཨ་ནི་ང་ཚོ་གཞིས་ཆགས་འདྲ་བོ་བྱས་ན་རྒྱལ་ཡུམ་ཆེན་མོ་འདི་ད་ཐེངས་གསུམ་པ་འདྲ་བོ་ཆགས་ཡོད་རེད། རྡ་རམ་ས་ལ་ནས་ཕྱི་ལོགས་ལ་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོའི་འགྲན་བསྡུར་དང་ཤོས་འདི་ང་ཚོ་གཞིས་ཆགས་ལ་ཆགས་ཡོད་རེད། ད་འདི་འདྲ་ཡིན་དུས་སྐབས་སུ་ལ་ད་ཉེ་ཆར་ད་ང་ཚོ་བཙན་བྱོལ་ནང་ལོགས་ལ་རྐང་རྩེད་སྤོ་ལོའི་རྩེད་མཁན་ད་དངོས་གནས་སྤུས་དག་ཁ་ཤས་ཅིག་གིས་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཁོ་རང་ཚོ་གི་བསམ་ཚུལ་འདྲ་བོ་དང་ཁོ་རང་ཚོ་གི་དངངས་སྐྲག་འདྲ་བོ་ཅིག་ཁ་ཤས་ཅིག་ཁོང་ཚོ་གིས་བཤད་ཡོད་རེད། དམངས་གཙོ་ནང་ལོགས་ལ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ལབ་ན། མི་མང་དེ་ཚོ་གི་བསམ་ཚུལ་གསུང་གི་རེད། དེ་ནང་ལ་གལ་ཆེ་བ་ག་ཡོད་ལབ་ན། འཛིན་སྐྱོང་གི་འགན་འཛིན་དེ་ཚོ་གིས་མི་མང་གི་བསམ་ཚུལ་དེ་ཚོ་ཉན་བྱས། འདི་ལ་ཅིག་དོ་སྣང་སྤྲད་བྱས། འདི་ཚོ་གི་དངངས་འཚབ་དེ་ཚོ་ཚང་མ་ལ་མེད་པ་བཏང་ཡག་ག་ཅིག་འབད་བརྩོན་བྱེད་དགོས་རེད། དེ་འདྲ་ཡིན་དུས་སྐབས་ལ་ང་ཚོ་གི་ད་ལོ་ད་རྒྱལ་ཡུམ་ཆེན་མོ་2020་ལ་ང་ཚོ་ག་རེ་བྱས་ཡོད་ལབ་ན། ད་ཁོང་རྣམ་པ་གི་བསམ་ཚུལ་དེ་ཚོ་ཡག་པོ་ཉན་ཡིན། འདི་ནང་ལ་གྲོས་བསྡུར་བྱས་ཡིན། འདི་ཁོང་རྣམ་པ་གི་དངངས་འཚབ་འདི་མེད་པ་བཏང་ཡ་ལ་ང་ཚོ་གི་ད་རྒྱལ་ཡུམ་ཆེན་མོ་2020་ནང་ལོགས་ལ་ད་འདི་ང་ཚོ་གི་འདི་ལ་འབད་བརྩོན་བྱེད་ཡ་ཡིན། ད་དེ་འདྲ་ཡིན་དུས་སྐབས་སུ་ལ་ད་རྗེས་མ་ལོ་གི་རྒྱལ་ཡུམ་ཆེན་མོ་འདི་ལ་ང་ཚོ་གི་གཙོ་བོ་ད་ཅིག་དམིགས་ཡུལ་འདྲ་བོ་ཅིག་ག་ཡིན་ལབ་ན། དང་པོ་འདི་ལ་ད་ལྟ་བར་དུ་བྱུང་མ་མྱོང་བ་ཅིག་རྒྱལ་ཡུམ་ཆེན་མོ་2020་ལ་ང་ཚོ་གི་ཕུཊ་བོལ་གྷ་རའུན་ཌི་འདི་ཆ་ཚང་འདི་གྷ་ར་སི་གྷ་རའུན་ཌི་བཟོ་ཡ་ཡིན། ད་འདི་དམིགས་ཡུལ་གཙོ་བོ་གཅིག་བྱས། དམིགས་ཡུལ་གཉིས་པ་འདི་ག་ཡོད་ལབ་ན། ད་སྤྱིར་བཏང་ནི་རྒྱལ་ཡུམ་ཆེན་མོ་འདི་ད་རྡ་རམ་ས་ལ་ཝེ་ནིའུ་མང་པོ་ཅིག་ཆགས་ཀྱི་ཡོད་རེད། རྡ་རམ་ས་ལ་འདྲ་བོ་ཅིག་ཝེ་ནིའུ་ཅིག་ཡིན་ན་ད་ཅིག་ཞེ་དྲག་ཚ་བ་གི་དཀའ་ངལ་ཞེ་དྲག་ཡོད་མ་རེད། གཞན་པ་གཞིས་ཆགས་ཚང་མ་ལ་ཅིག་ཚ་བ་བྱས་པི་ལེ་ཡར་དེ་ཚོ་ལ་དཔེ་དཀའ་ངལ་སྤྲད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་སུ་ལ་ཕལ་ཆེར་ད་ང་ཚོ་གི་དཔལ་འབྱོར་གྱི་ཏོག་ཙམ་ཡག་པོ་འདྲ་བོ་ཅིག་བྱུང་ན་ནི་ང་ཚོ་གི་ནམ་རྒྱུན་དང་མ་འདྲ་བ་ད་ལོ་རྒྱལ་ཡུམ་ཆེན་མོ་2020་ལ་day and night བརྩི་ཡ་ག་ཅིག་འཆར་གཞི་འདྲ་བོ་ཅིག་ཡོད། ད་ང་ཚོ་ཐང་མཐིལ་འདི་ཆ་ཚང་grassy ground བཟོ་ཡ་ལ་ད་འདི་ལ་འགྲོ་སོང་དཔེ་ཆེན་པོ་ཅིག་འདུག་སྤྱིར་བཏང་བྱས་ན་ང་ཚོ་གཞིས་ཆགས་འདྲ་བོ་ཅིག་ཡིན་ན་ཡང་རེད། མི་ཐོག་རྒན་པ་དེ་ཚོ་ཡིན་ན་ཡང་རེད། ང་ཚོ་ད་ལྟ་ཡིན་ན་ཡང་རེད། ང་ཚོ་གི་དམིགས་ཡུལ་གལ་ཆེ་ཤོས་ག་དུས་ཡིན་ན་ག་ཡིན་ལབ་ན། ང་ཚོ་གི་རང་ཁ་རང་གསོ་ཡིན། འདི་འདྲ་ཡིན་དུས་སྐབས་ལས་གཞི་ག་འདྲས་འདྲ་བོ་ཞིག་སྤེལ་ན་ཡང་རེད། ལས་གཞི་ཆུང་ཆུང་ཡིན་ན་རེད། ཆེན་པོ་ཡིན་ན་ང་ཚོ་དང་ཤོས་ག་རེ་བྱེད་དགོས་ལབ་ན་འབད་བརྩོན། ང་རང་ཚོ་གི་རང་གི་འདི་ལ་སྒྲུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ད་ལས་གཞི་ཁ་ཤས་དཔེ་ཆེན་པོ་ཡིན་དུས་སྐབས་སུ་ལ་ཡང་འདི་ལ་རོགས་པ་འདྲ་བོ་དགོས་ཡོད་ན་ད་ང་ཚོ་དེ་དུས་རོགས་པ་ཞུ་གི་ཡོད། དེ་འདྲ་ཡིན་དུས་སྐབས་ད་ལྟ་འདི་ལས་གཞི་འདི་དཔེ་ཆེན་པོ་རུ་ཆགས་འགྲོ་གི་འདུག་འདི་ལ་རོགས་པ་འདྲ་བོ་ཅིག་ཏོག་ཙམ་དགོས་འདུག་བརྙན་ཐུང་གི་བརྒྱུད་ནས་ང་ཚོ་འབོད་སྐུལ་ཞུ་ཡ་ཡིན། གཙོ་བོ་འདི་ང་ཚོ་འབོད་སྐུལ་ཞུ་ས་འདི་ནི་གཅིག་ང་རང་ཚོ་གཞིས་ཆགས་ཀྱི་ཕྲུ་གུ་འདི་ཚོ་བྱས། གཞིས་ཆགས་དང་འབྲེལ་བ་ཡོད་ཀྱི་ཕྲུ་གུ་འདི་ཚོ་བྱས། གསུམ་པ་གལ་ཆེ་ཤོས་དེ་ད་དངོས་གནས་ཁོ་རང་བཙན་བྱོལ་ནང་ལོགས་ལ་ཅིག་པོ་ལི་འདི་ཡར་རྒྱས་གཏང་དགོས་ལབ་ནས་སོ་སོ་དངོས་གནས་སེམས་ཤུགས་ཡོད་མཁན་འདི་ཚོ་ལ་ང་ཚོ་འབོད་སྐུལ་ཞུ་གི་ཡོད། ང་ཚོ་གི་ད་ཁོར་ཡུག་དེ་འདྲའི་བསྐྲུན་ཡ་ལ་འགྲོ་སོང་དཔེ་ཆེན་པོ་རེད་ཤག་འདི་ལ་ང་ཚོ་གི་གཙོ་བོ་འདི་ལ་ང་རང་ཚོ་ས་གནས་རང་གི་དངུལ་དང་པོ་བསྡུ་ཡ་ཡིན། འདི་མཉམ་དུ་ལ་ད་ཁྱེད་རྣམ་པ་ག་ཚད་ཅིག་རོགས་པ་བྱེད་ཐུབ་ན། འདི་ཡིས་ང་ཚོ་གི་དངོས་གནས་རྒྱལ་ཡུམ་ཆེན་མོ་2020་ལབ་ན་ཅིག་གཞན་དང་མ་འདྲ་བ་ཅིག་དམིགས་ཡུལ་གཙོ་བོ་འདི་རྩེད་མོ་རྩེ་མཁན་པི་ལེ་ཡར་འདི་ཚོ་ལ་ཁོར་ཡུག་ཅིག་དང་མཐུན་རྐྱེན་འདི་གཞན་དང་མ་བྱུང་བ་ཅིག་ཁོར་ཡུག་འདི་བསྐྲུན་ཡ་ཡིན་ད། ཨ་ནི་འོ་འདི་ད་ལྷན་རྒྱས་ཚོ་ད་ལྟ་གཟིགས་རྒྱུ་གི་བརྙན་ཐུང་འདི་ཁོ་རང་ཚོ་ཕར་ཕྱོགས་ཀྱི་ད་ཚོགས་པ་གིས་བཟོས་བཞག་རྒྱུ་ཅིག་རེད་ཤག་ཨ་ནི་བརྙན་ཐུང་འདི་གི་ནང་ལོགས་ལ་འདུག་སེ་བལྟས་པ་ཡིན་ན་ད་ད་ལྟ་བར་དུ་ད་ང་ཚོའི་གི་GCM་གི་ཅིག་ད་སྔས་མ་འདས་པའི་གི་ད་ཅིག་ལྟ་རོ་བ་འདི་ད་ལྟ་འདི་ད་འདྲ་འདྲ་ནང་ནས་མ་འདྲ་བ་ཅིག་ཆགས་ཡས་ཀྱི་ཅིག་གི་འདུག་དམིགས་བསལ་གྱི་ལྷན་རྒྱས་ཚོ་ད་ལྟ་འདི་གོང་དུ་བརྙན་ཐུང་ནང་ལོགས་ལ་དང་པོ་འདི་ངས་ག་རེ་ཡག་པོ་མཐོང་སོང་ལབ་ན། ས་ཚང་མ་ལ་སྤང་བཏིང་ཡས་རེད་ཤག་འདི་ཨ་ནི་དངོས་གནས་ཀྱི་རྩེད་འགྲན་པ་ལ་ངས་ཁེ་ཕན་ཞུ་ཡོད་བསམ་གྱི་འདུག་རྩེད་དུས་སྐབས་སུ་ལ་བདེ་པོ་བྱས། ཨ་ནི་མར་བརྡབ་སྐྱོན་འགྲོ་ཆོག་ཡིན་ན་རྨ་དེ་འདྲ་བཟོ་ཡས་ཀྱི་ཅིག་ཉེན་ཁ་ཅིག་ཆུང་ང་ཅིག་ཡོད་རེད། གཉིས་པ་འདི་ལ་ཁོང་ཚོས་ཀྱི་ད་ལྟ་རྡ་རམ་ས་ལ་ལ་རྩེད་དུས་སྐབས་སུ་ལ་དམིགས་བསལ་གྱི་ཚ་བའི་གི་དེ་འདྲའི་དཀའ་ངལ་མི་འདུག་སྐབས་སུ་ད་གཞིས་ཆགས་དེ་བ་ལ་དཀའ་ངལ་ཤུགས་ཆེན་པོ་ཡིན་དུས་ཁོང་ཚོ་གི་ད་day and night་ཉིན་དང་མཚན་རྩེད་དེ་ཁོ་རང་ཚོ་གི་བཟོ་ཡ་རེད་ཤག་འདི་ངེད་ཀྱི་ད་ཅིག་གི་བཟོ་ཐུབ་པ་ནས་ཡང་འདི་སྙིང་རྗེ་མོ་ཅིག་ཆགས་ཀྱི་རེད་བསམ་སོང་། ཨ་ནི་གཉིས་པ་འདི་ལ་ཁོང་ཚོ་གི་མཐུན་རྐྱེན་ག་རེ་གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་ཁོང་ཚོ་གི་ད་རྩེད་འགྲན་པ་ལ་དམིགས་བསལ་གྱི་ད་ལོ་གི་མཐུན་རྐྱེན་ཡག་པོ་ཅིག་བསྐྲུན་ཡོད་ཟེར་ལབ་ནས་ཁོ་རང་ཚོ་གི་འདུག་གསུངས་སོང་། འདི་ནང་བཞིན་གྱི་ད་ཁོང་ཚོ་ལ་འདི་ད་ལས་ཀ་འདི་ད་པྲོ་ཇེཀ་འདི་ལས་འཆར་འདི་དཔེ་ཆེན་པོ་ཡིན་དུས་སྐབས་སུ་ལ་ཨ་ནི་ལྷན་རྒྱས་ཚོ་གི་རྒྱབ་སྐྱོར་འདི་ཡིན་གཅིག་མིན་གཅིག་ད་ཁོང་ཚོ་ལ་བྱེད་རོགས་བྱེད་ལབ་ཡ་ཡིན། ཨ་ནི་ངེད་ཀྱི་ད་ལྟ་དམིགས་བསལ་གྱི་སབ་སི་ཀ་རའི་བར་རྣམ་པ་ཚང་མ་ལ་ད་ལྟ་ཁྱོད་རང་ལ་མཛུབ་གུ་བཙུགས་གོ་ད་ཁྱོད་རང་ཚང་མ་ལ་རྣམ་པ་ཚང་མ་ལོ་ལ་ཨ་ནི་སོ་སོ་ངོས་ནས་ཨ་ནི་ད་ང་ཚོ་གི་བོད་པའི་ནང་ལོགས་ལ་ད་ཅིག་གི་ཡོད་ནས་དོན་ཡ་ཡོད་ནས་མེད་ནས་འདི་རྒྱལ་ཡུམ་ཆེན་མོ་གི་ད་འདི་ཆགས་ཀྱི་ཡོད་རེད་GCM་འདི། འདིའི་ནང་ལོགས་ལ་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་གོ་སྐབས་རག་གི་ཡོད་རེད། གཞོན་སྐྱེས་མང་པོ་ཅིག་ལ་ང་རང་ཚོ་གི་བོད་པ་རང་ཁོ་ར་གཞོན་སྐྱེས་ཅིག་གི་གོ་སྐབས་རག་དུས་སྐབས་སུ་ལ་ཡང་ཡར་འབུར་དུ་ཐོན་ཐུབ་པ་དང་ཨ་ནི་ཅིག་ག་ལ་རྩེད་མོ་གི་ཐོག་ལ་ཡང་མང་ང་དབྱིངས་སླེབས་དང་འདི་ག་ལ་ཤུགས་ཐེབས་ཀྱི་རེད་བསམ་གྱི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་བརྙན་ཐུང་འདི་གཟིགས་ཚར་བའི་རྗེས་ལ་ཨ་ནི་ངས་དེ་ལ་ཁ་པར་ཨང་གྲངས་ཁ་ཤས་ཅིག་བཞག་ཡོད། ཁོ་རང་ཚོ་གི་ད་ལྟ་ལས་ཀ་བྱེད་མཁན་དང་སྒང་ལ་བསྡད་མཁན་ཁོ་རང་ཚོ་གི་ཁ་པར་ཨང་གྲངས་རེད། ཁྱོད་ཚོ་ཁ་ཐུག་ཨ་ནི་ཁོང་ཚོ་ལ་འབྲེལ་བ་བྱེད་བྱས་ན་སོ་སོའི་ངོས་ནས་སྦ་ཁུག་དཀྲུགས་ནས་ཨ་ནི་ཅིག་གི་ད་མང་པོ་མང་པོ་མེད་ནས་ཨ་ནི་གང་ཡོང་ཡོང་ཅིག་ཨ་ནི་ཞལ་འདེབས་ཡིན་ན་རེད། རྒྱབ་སྐྱོར་གྱི་རྣམ་པ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡ་ཡིན། འདི་ང་རང་ཚོ་ཚང་མ་ཅིག་གི་ཁོ་རང་ཚོ་ད་ལྟ་བརྙན་ཐུང་འདི་ནང་ལབ་སོང་ལ་རང་ཁ་རང་གསོ་ཡིན་ཅིག་གི་ཁོ་རང་གི་ཚོགས་པ་ནས་དམིགས་བསལ་གྱི་དེ་འདྲའི་གི་འདི་སྒང་ལ་ཞེ་དྲག་ཞེ་དྲག་འདི་བྱེད་ཡོད་ས་མ་རེད། ཨ་ནི་སོང་ཙང་རྣམ་པ་ཚོ་གི་ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡ་ཡིན། འདི་ངས་འདི་བརྙན་ཐུང་བཟོས་ཏེ་ངས་ཁོང་ཚོ་འགྲམ་ནས་དངུལ་ལེན་ནས་ཅིག་ཅིག་བྱེད་ཡ་ད་དེ་འདྲའི་སྒང་ལ་གལ་ཁུ་ཆུ་མེད། ཨ་ནི་ང་རང་ངོས་ནས་ཅིག་འདི་སྒང་ལ་བཟོ་སྙིང་བྲོ་སོང་། ང་ཚོ་གཞོན་སྐྱེས་མང་པོ་ཅིག་དེང་སང་ད་རྣམ་པ་ཚོ་ཚང་མ་མཁྱེན་མཁྱེན་པ་རེད། ཨ་ནི་འདུག་འཕྲོ་བརླག་ཆགས་ཡ་གི་ཉེན་ཁ་མང་པོ་ཆགས་ཀྱི་ཡོད་རེད། སོང་ཙང་ཨ་ནི་རྩེད་མོ་ལ་དབྱིངས་ཅིག་ལེན་རྩེད་མོ་གི་མཐུན་རྐྱེན་ཡག་པོ་ཡོད་པ་ཡིན་ན་ཅིག་གི་དམིགས་བསལ་གྱི་རྩེད་འགྲན་པ་ལ་ཅིག་བསྡད་ས་ཡིན་ན་རེད། རྩེད་འགྲན་པ་གི་ཆེད་དུ་ཨ་ནི་ཅིག་དམིགས་བསལ་མཐུན་རྐྱེན་གྱི་ཡག་པོ་ཡོད་པ་ཡིན་ན་འདི་ནང་བཞིན་གྱི་བོད་པ་བོད་ཕྲུག་ནང་ལོགས་ལ་ཅིག་གི་སེམས་ཤུགས་སླེབས་ནས་ཨ་ནི་ཨོ་ད་འདི་ནང་ལ་འཛུལ་དགོས་འདུག་ད་སོ་སོ་དཀའ་ལས་རྒྱག་ཡ་ལ་སོགས་པ་ད་འདི་ག་ལ་ངེད་ཀྱིས་ཅིག་གི་ཕན་ཐོགས་ཀྱི་རེད་བསམ་སོང་། རྣམ་པ་ལྷན་རྒྱས་ཚང་མ་ད་བརྙན་ཐུང་འདི་གཟིགས་མཁན་ཚང་མ་ལ་ལབ་ཀྱི་ཡོད། ད་ངས་ཨ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་ཞེས་ལབ་ཡ་ཡིན། ད་ལོ་དམིགས་བསལ་གྱི་ད་ལྟ་ #GCM2020 project འདིའི་སྒང་ལ་གཟིགས་རོགས་བྱེད། ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཁོ་རང་ཚོ་དངུལ་ག་རེ་བྱུང་བ་དེ་ག་རེ་ཐོབ་པ་དེ་དམིགས་བསལ་གྱི་GCM་ཁོ་རང་སྒང་ལ་འདུག་སེ་བྱས་ནས་ འགྲོ་སོང་བཏང་གི་ཡིན། ད་ད་ལྟ་བར་དུ་ད་GCM ད་མང་པོ་བཙལ་ཚར་བ་རེད། ཡིན་ནའི་ད་ལྟ་2020་གི་GCM འདི་འོ་ཚགས་ཚུད་པོ་བྱུང་ཤག་དཔེ་ཡག་པོ་བྱུང་ཤག་རྩེད་རིགས་པ་ཚང་མ་གི་ཨ་ནི་ཅིག་གི་འདོད་བློ་ཁེངས་ཡ་ཅིག་ཡོང་ཡ་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཨ་ནི་རྒྱབ་སྐྱོར་འདི་ཡིན་གཅིག་མིན་གཅིག་ཨ་ནི་བྱེད་རོགས་བྱེད་ལབ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་ལྟ་ཅིག་ཡང་སོ་སོ་ངོས་ནས་ཅིག་དངུལ་འདྲ་བོ་དང་དེ་འདྲའི་ཕུལ་ཡ་ཡོད་པ་ཡིན་ན་བསྐྱར་དུ་ཁ་པར་ཨང་གྲངས་འདི་ག་ལ་འབྲེལ་བ་བྱེད་རོགས་བྱེད་ལབ་ཡ་ཡིན། ཨ་ནི་ད་ག་རང་ཡིན། ད་རིང་གི་བརྙན་ཐུང་འདི་དམིགས་བསལ་གྱི་ཅིག་ཧ་རུ་རི་ཚང་ག་ཟིང་ཞེ་དྲག་མེད། ཀོན་ཊེན་ཊི་འདི་ག་ལ་ཡིན། GCM2020། འདི་ག་ལ་རྣམ་པ་ཚོ་གི་བསམ་འཆར་འདྲ་བོ་དང་རྣམ་པ་ཚོ་གི་ཡང་ཅིག་སོ་སོ་གི་དགོངས་ཚུལ་འདྲ་བོ་ཡོད་པ་ཡིན་ན་ཨ་ནི་འོག་དེ་ཀོ་མེན་ཊི་སེག་ཤན་ནང་ལ་བྲིས་རོགས་བྱེད་ལབ་ཡ་ཡིན། ལགས་སོ། དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ལོ་ཀལ་མེན་ཊའུན་2020་གི་GCM འདི་ཚགས་ཚུད་པོ་ཡོང་ཡ་ཡི་ཆེད་དུ་ལ་ཨ་ནི་ང་ཚོ་ཚང་མས་ཀྱི་ད་ང་རང་ངོས་ནས་རྒྱབ་སྐྱོར་བྱེད་ཡ་དེ་འདི་རེད་ཤག་ངེད་ཀྱི་རྣམ་པ་ལྷན་རྒྱས་ཚང་མ་ལ་ཅིག་གི་སྟོན་ཡ་དེ་རེད་ཤག་ངེད་ཀྱི་བརྙན་ཐུང་བཟོས་མི་ཚང་མ་ལ་མར་སྟོན་ཡ་དེ་རེད། ཨ་ནི་ཁྱོད་རང་ཚོ་ངོས་ནས་ག་བྱས་རེད་དེ། ང་ཚོ་ཁ་པར་ཨང་དང་འབྲེལ་བ་བྱེད། ཨ་ནི་སོ་སོ་ངོས་ནས་ག་ཚོད་ཡོང་ཡོང་ག་ཚོད་ཐུབ་ཐུབ་ཨ་ནི་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཕྱོགས་གཉིས་ཀ་ལ་ཕན་ཐོགས་རེད་བསམ་གྱི་འདུག་ལགས་སོ། བཀྲ་ཤིས་བདེ་ལེགས། ད་ག་རང་ཡིན། བོད་རྒྱལ་ལོ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་ཐུབ་པའི་གི་ཨ་ནི་ངེད་ཀྱི་སྨོན་ལམ་རྒྱག་གི་ཡོད། བཀྲ་ཤིས་བདེ་ལེགས།